ང་ཚོ་སྐད་ཆ་བཤད་ཡ་གི་གཞི་ད་ང་ཚོ་སྣང་བ་གི་ད་འཁྲུལ་པ་དེ་གི་གཞི་དེ་ག་རེ་བཞག་དགོས་རེད་ཟེར་ན་སྣང་ཙམ་བཞག་དགོས་རེད་ཟེར། སྣང་བ་ཙམ། དེ་སྣང་བ་ཙམ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། བརྟག་ཞིབ་ར་མ་བྱས་བྱས། དེ་ཚང་མས་ཀྱི་འདི་མེད་ཟེར་ཁྱོན་ནས་ལབ་མ་ཤེས་ཅིག་གི་སྣང་བ་ཅིག་དགོས་ཀྱི་ཡོད་རེད་ཟེར། དཔེར་ན། ད་དེ་མེ་ཏོག་འདི་ད་ང་ཚོ་ཚང་མས་མཐོང་གི་ཡོད་རེད། འདི་མེ་ཏོག་མཐོང་གི་མེད་ཟེར་ན་ང་ཚོ་ཨུ་ཚུགས་རྒྱབ་པའི་སུ་གང་ཡོད་མ་རེད། འདི་སྣང་བ་དེ་འཁྲུལ་མེད་ཅིག་ང་ཚོ་ལ་མཐོང་བསྡད་རེད། ཡིན་ན་སྣང་ཙམ། འདིའི་རྒྱབ་ལོགས་ལ་དེ་རི་ཡ་ལི་ཊི་དེ་ག་རེ་ཡིན་མིན་ད་ལྟ་འདི་དེ་ཀོ་ཤན་ཆེ་དེ་དྲི་བ་དྲི་ཚིག་ཅིག་བཟོས། ཡིན་ན་སྣང་བ་འདི་གཞིར་བཞག་བྱས་ཚང་མ་ཡིས་ཁས་ལེན་བཞག་བྱས། འདིའི་རྒྱབ་ལོགས་ལ་ག་རེ་ཡོད་མེད་ཀྱི་དེ་གནས་ལུགས་དེ་ག་རེ་ཡིན་མིན་འདི་དེ་ང་ཚོ་ཚང་མ་འཚོལ་གྱི་ཡོད་རེད་ཟེར། ཕྱི་རོལ་གྱི་ཆོས་ཐམས་ཅད་བློ་ལ་ཇི་ལྟར་སྣང་བ་ནང་བཞིན་གཏན་ནས་མེད་ཅེས་ཟེར་ཡ་ཅིག་གསུང་གི་འདུག་ད་འདི་ནང་པའི་ལངས་ཕྱོགས་དེ་གསལ་པོ་རང་བཟོས་ཚར་བ། ད་ཚན་རིག་གིས་ག་རེ་བྱེད་དགོས་རེད་ཟེར་ན། ཚན་རིག་གིས་ལམ་སང་བརྟག་དཔྱད་བྱེད་ཀྱི་རེད་བ། ཁོ་རང་ཚོ་བྱེད་ཡ་ཡོད་ན་མ་བརྟག་དཔྱད་བྱེད་དེ་རེད་བ། བརྟག་དཔྱད་བྱས་པས་ད་ལྟ་ཁྱེད་རང་གིས་མེ་ཏོག་ཅིག་དཔེ་བཞག་གནང་སོང་། གལ་སྲིད་ངས་མེ་ཏོག་དམར་པོ་ཅིག་མཐོང་གི་ཡོད་པ་ཡིན་ན། ད་ཚན་རིག་པས་དེ་བརྟག་དཔྱད་བྱེད་དུས་ཙམ་ག་རེ་ཟེར་གི་ཟེར་ཙང་། མེ་ཏོག་དམར་པོ་ཅིག་མཐོང་པ་ལ་ཡང་ཕྱིའི་ཆ་རྐྱེན་ག་རེ་འཛོམས་དགོས་ཀྱི་རེད། ཕྱིའི་ཆ་རྐྱེན་དཔེ་རབ་ཞུས་པ་ན་འོད། དཀར་ཆ། དེ་དགོས་རེད་མ་གཏོགས་ཅིག་གི་ནག་ཁུང་ནང་ལ་ངས་མེ་ཏོག་དེ་མཐོང་ཐུབ་མ་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་2012ཟླ་4 པའི་ཚེས་14ཉིན་འཇར་མན་བོད་ཀྱི་ཁང་པས་ནང་པའི་ལྟ་གྲུབ་དང་རང་བྱུང་ཚན་རིག་དབར་བགྲོ་གླེང་ཞིག་གོ་སྒྲིག་གནང་སྐབས། བདེན་པའམ་མངོན་སུམ། Truth or Reality ཞེས་པའི་བརྗོད་གཞིའི་ཐོག་སློབ་དཔོན་རྡོ་རྗེ་དབང་ཕྱུག་མཆོག་དང་མཁས་དབང་རྟའུ་བློ་བཟང་དཔལ་ལྡན་མཆོག་གཉིས་ཀྱི་དབར་བགྲོ་གླེང་གནང་ཡོད་པའི་བརྙན་ཐུང་ཟུར་འདོན་ཞུས་ཡོད་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། རྗེ་ཆོས་ཉིད་ལགས། ད་ལྟ་ང་ཚོས་འདིའི་བརྙན་པར་ཐུང་ཐུང་ཅིག་གོ་སྒྲིག་ཞུས་ཡོད། མིག་གི་འཁྲུལ་སྣང་། ཕྱི་རོལ་གྱི་ཆོས་གང་ཡིན་རུང་མིག་གི་དབང་པོས་ངོས་འཛིན་པའི་སྐབས། ཤེས་པས་རྟག་ཏུ་མཐོང་བ་དེ་དང་རང་གི་ཉམས་མྱོང་གཉིས་བར་དཔྱད་བསྡུར་བྱེད་བཞིན་ཡོད། དཔེར་ན། བརྙན་པར་འདིའི་ནང་མཐོང་རྒྱུ་ཡོད་པའི་ཁང་མིག་འདི། བློ་ལ་སྣང་བའི་སྐབས་གྲུ་བཞི་མ་ཞིག་འཆར་ཡང་། དོན་དངོས་ཐོག་གྲུ་བཞི་མ་ཞིག་གཏན་ནས་མ་ཡིན། གཞོགས་གཡོན་མའི་ཁང་ཆུང་གི་ཕུགས་བསམ་གྱང་དེ་རྒྱང་ཐག་རིང་བ་དང་ཐོག་དཔངས་མཐོ་བ་ཡོད། གཞོགས་གཡས་པའི་གྱང་དེ་རྒྱང་ཐག་ཐུང་བའམ་ཉེ་བ་ཡོད། ཡིན་ནའང་། ང་ཚོའི་བློ་ཡུལ་དུ་རྒྱང་ཐག་གཅིག་པ་ཡིན་པར་མངོན། འདི་ལྟ་བུའི་ཁང་མིག་ཞིག་ནང་མི་གཉིས་ཡོད་ཚེ། གཡོན་ཕྱོགས་སུ་ཡོད་པའི་མི་དེ་ཆུང་བ་མཐོང་བ་དང་། གཡས་ཕྱོགས་སུ་ཡོད་པའི་མི་དེ་ཆེ་བ་མཐོང་བ་ཡིན། དོན་དངོས་ཐོག་མི་དེ་གཉིས་ཆེ་ཆུང་གཅིག་པ་ཡིན་རུང་། གཡོན་དུ་ཡོད་པའི་མི་དེ་ཆུང་བ་མཐོང་བའི་རྒྱུ་མཚན་ནི་རྒྱང་ཐག་རིང་བ་ཡོད་པས་ཡིན། རྒྱང་ཐག་རིང་ཐུང་དེ་བརྙན་པར་འདིའི་ནང་ནས་མངོན་མི་ཐུབ་སྟབས། ཤེས་པས་པར་རིས་དེ་ལ་འགྲེལ་བཤད་འདི་ལྟར་རྒྱབ་ཀྱིན་ཡོད། མི་དེ་གཉིས་གནས་ཡུལ་རྒྱང་ཐག་གཅིག་པ་ཡིན་པ་ན། ཁོང་གཉིས་ཀྱི་གཟུགས་པོར་ཆེ་ཆུང་ཡོད་པར་ངེས། ད་ཅི་འཁྲུལ་སྣང་དང་བདེན་པ་ཟེར་ཡ་དེ་བརྗོད་གཞི་དེ་ཡིན་པ་སོང་ཙང་། ད་བདེན་པ་ཟེར་ནའི་རེད། ཡང་མིན་ན་ཅིག་མངོན་སུམ་ཟེར་ཆོག་རེད་པ། ད་ང་ཚོས་འདི་མཐོང་དུས་འདི་ནང་ལ་འཁྲུལ་སྣང་མང་པོ་ཅིག་མཐོང་ཡོང་གི། དེ་ཡིན་དུས་ཙམ་པ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། བདེན་པ་ཟེར་དེ། ནང་པའི་ནང་པའི་ལྟ་ཕྱོགས་ནས། ད་ནང་པ་ཟེར་མཁན་དེ་ཡང་ད་ཅིག་ལེ་ཡར་ཟེར་དང་ད་གྲུབ་མཐའ་དཔེ་མང་པོ་ཡོད་རོ། གྲུབ་མཐའ་རེ་ལ་གནས་ཚུལ་དང་སྣང་ཚུལ་གྱི་ཕྱེ་ཡ་ཅིག་ཡོད་རོ། དཔེར་ན་ཇེ་ནེ་རལ་སྨྲ་བ་གི་ནི་གནས་ཚུལ་དང་སྣང་ཚུལ་དང་། མདོ་སྡེ་པའི་གི་གནས་ཚུལ་སྣང་ཚུལ། དེ་ག་ནང་བཞིན་སེམས་ཙམ་པའི་གནས་ཚུལ་སྣང་ཚུལ། དབུ་མ་པའི་སེམས་སྣང་ཚུལ་དེ་ནི་ཅིག་འདྲ་མི་འདྲ་ཡོད་རོ། དེ་ག་ནང་བཞིན་ང་ཚོ་བོད་ཆ་བཞག་པ་ཡིན་ན་ཆོས་ལུགས་མཁས་པ་གཞན་དག་གིས་རེ་རེ་རེ་འགྲེལ་བཤད་བརྒྱབ་ཙང་འདྲ་མི་འདྲ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་སེམས་ཅན་རེ་རེ་གི་རིགས་གང་རིགས་ག་བ་ལ་སྐྱེས་ཡོད་མེད་ཀྱི། དེ་མིའི་མཐོང་ཚུལ་ཅིག་དང་དུད་འགྲོ་ཡི་མཐོང་ཚུལ། དེ་ག་ནང་བཞིན་ལྷ་ཡི་མཐོང་ཚུལ་དང་རྣལ་འབྱོར་པའི་མཐོང་ཚུལ། སངས་རྒྱས་ཀྱི་མཐོང་ཚུལ། ད་དེ་མཐུན་རྐྱེན་མང་པོ་ཅིག་ག་རེ་ཟ། ཚོགས་དགོས་ཙང་ཨ་ནི་ཅིག་ལན་གཅིག་རང་བརྗེ་པོ་བརྒྱབ་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་བསམས། དེ་ངས་ག་འདྲའི་རབ་ཐབས་ཤེས་འདྲ་བོ་ད་ལྟ་མདོར་བསྡུས་ག་འདྲའི་རབ་ཅིག་བྱེད་ཀྱི་ཡིན་ཟེར་ན། ད་ལན་ནང་བཞིན། སྤྱིར་བཏང་བདེན་པ་ཟེར་ལབ་ཡོང་དུས་ང་ཚོ་སྤྱིར་བཏང་ཐ་སྙད་བདེན་པ་ཟེར་བོད་ཀྱི་ཆོས་ཀྱི་ཡིག་ཆ་ནང་ལོགས་ལ་བསྟན་བསྡད་པའི་བདེན་པ་དེ། ཚད་མ་དང་གནས་ལུགས་དང་མཐུན་མི་མཐུན་ལ་བདེན་པ་བཞག་ཡ་དང་། དེ་ང་ཚོ་ག་རེ་ཟ། ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་ན། ཚུལ་ཁྲིམས་ཟེར་ན་ད། དེ་ལབ་ཟེར་ན་ད། ལྟ་བའི་ཐོག་ནས་བདེན་པ་ཡིན་མིན་གྱི་རྣམ་གཞག་ཅིག་དང་། ད་མཐོང་ཚུལ་གྱི་སྒོ་ནས་བདེན་པ་ཡིན་མིན་དང་། ཨ་ནི་ང་ཚོ་ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་བདེན་པ་ཡིན་མིན་གྱི་དེ་རྣམ་གཞག་གཉིས་བཞག་དགོས། དེ་ང་ཚོ་དཔེར་ན་ ག་རེ་ཟ། moral ethical གི་བདེན་པ་ཡིན་མིན་དང་འདི་ཁ་ཁ་བཞག་དགོས་ཀྱི་འདུག་དེ་ག་ནང་བཞིན་ང་ཚོ་མཐོང་ཚུལ་འདི་བདེན་པ་ཡིན་མིན་གྱི་ཨ་ནི་འདི་གཉིས་ཁ་ཁ་ཕྱེ་དགོས་ཀྱི་ཡོད་རེད། བྱས་ཙང་མཐོང་ཚུལ་ད་ལྟ་ད་སྔོན་ལ་འདི་བཞག་ཡིན། ད་གལ་ཆུང་ཆུང་ནས་ད་ལྟ་ཞེ་དྲག་འབྲེལ་བ་མེད་པ་འདི་ད་ལྟ་ང་ཚོ་སྙིང་རྗེའི་དབང་དུ་བྱས་པའི་བདེན་པ་ཡིན་མིན་འདི། དེ་སངས་རྒྱས་པས་དེ་ནི་ལས་ཀ་ག་རེ་བྱས་ན་ཡང་སྙིང་རྗེའི་དབང་དུ་བྱས་པ་དེ་བདེན་པ་ཡིན་ཤག་བྱས། ཨ་ནི་འདི་མ་ཡིན་པའི་ལྡོག་ཕྱོགས་དེ་བདེན་པ་མ་ཡིན་པ་བྱས་དེ་ནས་བཞག་གི་འདུག་ད་ལྟ་ཁྱེད་རང་གི་ད་ལྟ་དྲི་བ་དེ་ང་ཚོ་གི་བརྗོད་བྱ་དེ་གཙོ་བོ་འདི་མ་རེད་བ། ད་མཐོང་ཚུལ། ད་མདོར་བསྡུས་ན་བདེན་པ་ཟེར་ཡ་འདི་ཐ་སྙད་ཁོ་རང་དེ་དཀའ་ལས་ཡོད་རེད། གཅིག་བྱས་ན་གཅིག་འདི་འདི་བྱས། ང་ཚོ་དབྱིན་ཇིའི་ཐ་སྙད་ལ་truth དང་reality ཟེར་གཉིས་འདུག་ཨ། truth ཟེར་མཁན་འདི་བརྗོད་བྱ་རྗོད་བྱེད་ཚིག་ཡིན་ནའི་འདྲ། དེ་ག་ནང་བཞིན་གྱི་རྗོད་བྱེད་ཀྱི་རྟོག་པ་མཁྱེན་པ་ཤེས་པ་ཡིན་ནའི་འདྲ། འདི་གཉིས་ལ་འདིའི་གནས་ཚུལ་དང་མཐུན་པའི་གི་ཐ་སྙད་ཚིག་དེ་ལ་འདི་ལ་བདེན་པ་ཅེས་ཅིག་ལབ། ཨ་ནི་སྐབས་སྐབས་ནི་ང་ཚོ་གནས་ཚུལ་དང་མཐུན་པའི་ཤེས་པ་རྟོག་པ་ཁོ་རང་ལ་བདེན་པ་ཅེས། གནས་ལུགས་ཁོ་རང་རང་བདེན་པ་ཅེས་བཏགས་ཡོད་རེད། དེ་ཡིན་ནའི་འདི་དབྱིན་ཇིའི་ཐོག་ལ་reality ཟེར་ལབ་ན་ཏེས་གོ་བ་ནོར་འཁྲུལ་ཡོང་ཡ་གི་ཏེས་ཡོད་མ་རེད། དེ་truth ཟེར་ལབ་དེ་ཨ་ནི་subjective ད་ཡུལ་གྱི་ངོས་ནས་truth ཟེར་ལབ། ཨ་ནི་ཡུལ་ཅན་གྱི་མེད་ད་དགོངས་དག་ད་དེ་ལྡོག་ཕྱོགས་རེད་ཅག་ཡུལ་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན་reality ཟེར་ལབ་ན་དེ་སྡུག་འདོད་ཟེར་ཅག་ཨ་ནི་ཡུལ་ཅན་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན་truth ཟེར་ལབ་ན་བདེན་པ། ད་བོད་སྐད་ལ་གཉིས་ཀ་ལ་བདེན་པ་བདེན་པ་ཟེར་ཐ་སྙད་འཇུག་གི་ཡོད་རེད། ཡིན་ནའི་ང་ཚོ་ཚད་མ་ད་ཚད་མ་ནང་ལ་དཔེ་མི་སྲིད་ཀྱི་ཞིབ་ཆ་ཚ་པོ་ཞིག་ཡོད་རེད། དཔེར་ན་ང་ཚོ་ད་ང་ཚོ་གྲྭ་པ་ཡིན་ཙང་ནི་ཅིག་བློ་རིག་དང་རྟགས་རིགས་ནི་སྦྱངས་བསྡད་པའི་མི་དེ་ཚོ་ལམ་སང་ཅིག་བློ་དེ་ལ་འཁྲུལ་བ་དང་མི་བསླུ་བའི་བློ་ཅིག་དང་ཁ་མཚམས་བཅད་ཡ་ཅིག་དང་གཞན་དག་དཔེ་སྡེ་ཚན་འཁྲུལ་བའི་གི་བློ་ཟེར་རྦད་ཁ་ཁ་ཕྱེ་འགྲོ་རེད། ཚད་མ་དང་ཚད་མ་མ་ཡིན་པ་ཟེར་ཡིན་གཅིག་མིན་གཅིག་ཕྱེ་དགོས་རེད་བ། ད་ཚད་མ་མ་ཡིན་པ་འདྲ་མི་འདྲ་ཡོད་རེད། ཚད་མ་མ་ཡིན་པ་རྟོག་པ་མེད་པ་ཡང་ཡོད་རེད། དཔེར་ན་optical illusion ནང་བཞིན། རྟོག་པ་ཡོད་བསྡད་པ་ཡོད་རེད། དཔེར་ན་ང་ཚོ་ཡིད་ཀྱི་འཁྲུལ་བསྡད་མཁན། ད་ད་ལྟ་ང་ཚོ་ད་ཚན་རིག་ད་ལྟ་ང་ཚོ་དེ་མངོན་པ་ནང་ལ་བསྟན་རྒྱུ་དེ་རྟོག་མེད་ཀྱི་འཁྲུལ་ཤེས་ནང་བཞིན་ཆགས་སོང་། རྟོག་པ་མེད་དེ་ག་ཡིན་ནི། དངོས་གནས་རང་དེ་ནས་མཐོང་བསྡད་པས། ཡིན་ན་དངོས་པོ་གནས་ཚུལ་དང་མ་མཐུན་བསྡད་ཞུ་དེ་འདྲ། ད་འདི་དེ་ལ་རྟོག་མེད་འཁྲུལ་ཤེས་བ་ལ་རྟོག་མེད་ཀྱི་འཁྲུལ་པ་གི་ཤེས་པ་ནང་ལ་ཚུད་ཀྱི་རེད་བསམ་སོང་འདུག་ང་ཚོ་ཚད་མ་ཞིབ་ཆ་བྱས་པ་ཡིན་ན། སྤྱིར་བཏང་ཡིན། འདི་དེ་ད་དུང་ལས་སླ་ག་འདྲ་བ་ཅིག་ཡིན་ན་ང་ཚོ་ཅིག་ནང་པ་གི་ནང་ལོགས་ལ་བཤད་བསྡད་པའི་དེ་ཏེས་ད་རུང་དཀའ་ལས་ཆེ་བ་འདྲ་བ་ཅིག་འདུག་བསམ་གྱི་འདུག་དཔེར་ན་ང་ཚོ་དབུ་མ་འཇུག་པའི་ནང་ལ་ཆུ་འབབ་ཀླུང་ལ་ཡི་དྭགས་རྣ་ལོང་ཡང་ཟེར་ཞིག་འདུག་འདི་དང་འབྲེལ་ནས་ནི་བོད་ཡིག་གི་མཁས་པ་དེ་ཚོས་དཔེ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཡོད་རེད། དཔེར་ན་མཁས་གྲུབ་ཅིག་གིས་དཔེ་མང་པོ་ཕལ་ཆེར་ཤོག་ལྷེ་ཕལ་ཆེར་60་70་དེ་ག་དེའི་སྐོར་ནས་གསུངས་ཡོད་རེད། དེ་ནང་བཞིན་གྱི་ཆོས་ལུགས་གཞན་དག་གི་མཁས་པ་དེ་ཚོས་ཀྱིས་དེའི་རྣམ་གཞག་རེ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 ་ཡོད་རེད། ད་འདི་དེ་ངས་ཚང་མ་ཞུ་ཐུབ་ཡ་མི་འདུག་ཡིན་ནའི་གཅིག་རང་ཞུ་གི་ཡིན། ངས་ཅིག་article ཆུང་ཆུང་ཅིག་འབྲི་དགོས་བྱུང་དེའི་སྐོར་ནས། ད་ལྟ་དུས་རབས་11་པའི་གི་མཁས་པ་རོང་ཟོམ་མ་ཧཱ་པཎྜི་ཏ་ཟེར་ཅིག་བྱུང་ཡོད་རེད། ཁོང་གིས་དེ་འདྲའི་ངས་ཁོང་གི་བསམ་ཚུལ་ཅིག་འདུག་ངས་འདི་རང་ཅིག་ཏོག་ཙམ་མདོར་བསྡུས་ཙམ་ཞུ་གི་ཡིན། ཁོང་གིས་བྱས་ན་ང་ཚོ་མི་རིགས་འདྲ་མི་འདྲ་རིགས་འདྲ་མི་རིགས་ཟེར་ཡོད་རེད། ད་ག་ས་དེ་འགྲོ་བ་རིགས་མང་འདྲ་མི་འདྲ་ཡོད་རེད། དེ་འགྲོ་བ་རིགས་འདྲ་མི་འདྲ་ལ་མཐོང་ཚུལ་འདྲ་མི་འདྲ་ཡོད་པ་ཞིག་བཞག་བྱེད་ཀྱི་འདུག་ནང་པ་སངས་རྒྱས་པ་དེ་ཚོ། དེ་ག་ནང་བཞིན་གྱི་འགྲོ་བ་གཅིག་ལ་སྐྱེས་པའི་ང་ཚོ་མི་གཅིག་ལ་ཆ་བཞག་པ་ཡིན་ནའི་སྒྲིབ་པ་ཆེ་ཆུང་ལ་བརྟེན་ནས་ཨ་ནི་མཐོང་ཚུལ་འདྲ་མི་འདྲ་མང་པོ་ཡོང་གི་རེད། དེ་ད་ག་ས་སྐྱེ་བ་ལྷན་སྐྱེས་ཀྱིས་ང་ཚོ་འགྲོ་བ་ག་བ་ལ་སྐྱེ་མི་སྐྱེ་ལ་རག་མ་ལས་པ་བྱས་སྒྲིབ་པ་ག་ཚད་ཡོད་མེད་ལ་རག་ལས་ཀྱི་ཡོད་རེད། དེ་ལྟར་ཅིག་ང་ཚོ་ཅིག་སྒོམ་ཉམས་ལེན་འདྲ་པོ་ཅིག་སྤངས་རྟོགས་ཀྱི་སྒོམ་ཉམས་ལེན་བྱེད་ཡོང་དུས་ཨ་ནི་ད་དུང་ང་ཚོ་ཅིག་རྐྱེན་རྩ་འདྲ་པོ་བཞག་པ་ཡིན་ན་དེ་མ་ནས་འགོ་ཚུགས་ནས་ཡར་སངས་རྒྱས་ཀྱི་བར་དུ་ཨ་ནི་ཅིག་རྟོགས་པ་དེ་དཔེ་མི་སྲིད་ཀྱི་རིམ་པ་མང་པོ་ཅིག་ཡོད་རེད་བ། འདི་ལ་ཨ་ནི་སྣང་བ་མཐོང་ཚུལ་རེ་རེ་འགྱུར་འགྲོ་གི་རེད་ཟེར་ད། ཁྱད་པར་དུ་ང་ཚོ་ལས་ཀྱི་སྒྲིབ་པ་ཅིག་ཡོད་རེད། ད་འདིའི་སྒོ་ནས་ཨ་ནི་འདིའི་སྒྲིབ་པ་ལ་བརྟེན་ནས་འགྱུར་ཡ་ཡོད་རེད། བྱས་ཙང་བསམ་བློ་མང་པོ་ཕྱོགས་མང་པོ་ནས་བཏང་དགོས་ཡ་དེ་འདྲ་རེད་ཤག་ཡིན་ནའི་ཁོ་རང་གི་བསམ་ཚུལ་དེ་ག་འདྲ་རེད་ཟེར་ན་དེ་དཔེ་ངས་ག་རེ་ཟ་སྤྲོ་པོ་ཅིག་ཚོར་སོང་། དེ་བྱས་ནས་ངས་article ཆུང་ཆུང་འབྲི་ག་བྱས་རེད། དེའི་སྒོ་ནས་དེ་ཁོང་ག་རེ་གསུངས་སོང་ཟེར་ན། སྤྱིར་བཏང་ང་ཚོ་སྐད་ཆ་བཤད་ཡ་གི་གཞི་ད་ང་ཚོ་སྣང་བ་གི་ད་འཁྲུལ་པ་དེ་གི་གཞི་དེ་ག་རེ་བཞག་དགོས་རེད་ཟེར་ན་སྣང་ཙམ་བཞག་དགོས་རེད་ཟེར། སྣང་བ་ཙམ། དེ་སྣང་བ་ཙམ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། བརྟག་དཔྱད་ཞིག་ར་མ་བྱས་བྱས། དེ་ཚང་མས་ཀྱི་འདི་མེད་ཟེར་ཁྱོན་ནས་ལབ་མ་ཤེས་ཅིག་གི་སྣང་བ་ཅིག་དགོས་ཀྱི་ཡོད་རེད་ཟེར། དཔེར་ན་ད་ལྟའི་མེ་ཏོག་འདི་ད་ང་ཚོ་ཚང་མས་མཐོང་གི་ཡོད་རེད། འདི་མེ་ཏོག་མཐོང་གི་མེད་ཟེར་ན་ང་ཚོ་ཨུ་ཚུགས་རྒྱབ་པའི་སུ་གང་ཡོད་མ་རེད། འདི་སྣང་བ་དེ་འཁྲུལ་མེད་ཅིག་ང་ཚོ་ལ་མཐོང་བསྡད་རེད། ཡིན་ན་སྣང་ཙམ། འདིའི་རྒྱབ་ལོགས་ལ་the reality དེ་ག་རེ་ཡིན་མིན་ད་ལྟ་འདི་དེ་question ཆེ་དེ་དྲི་བ་དྲི་ཚིག་ཅིག་བཟོས། ཡིན་ན་སྣང་བ་འདི་གཞིར་བཞག་བྱས་ཚང་མ་ཡི་ཁས་ལེན་བཞག་བྱས། འདིའི་རྒྱབ་ལོགས་ལ་ག་རེ་ཡོད་མེད་ཀྱི་དེ་གནས་ལུགས་དེ་ག་རེ་ཡིན་མིན་འདི་ དེ་ང་ཚོ་ཚང་མ་ཚུད་ཀྱི་ཡོད་རེད་ཟེར་ཟེར། དེ་ནས་བྱས་ཏེ་ཁོང་གིས་དཔེ་བཞག་གི་ཡོད་རེད། དཔེར་ན་ཆུ་ཕོར་པ་གང་ལ་གཅིག་ལ་འགྲོ་བ་རིགས་གསུམ་གྱིས་བལྟས་པ་ཡིན་ན། དཔེར་ན་ཡི་དྭགས་དང་མི་དང་ལྷ་ཡིས་བལྟས་པ་ཡིན་ན། ཐུན་མོང་ག་རེ་ཡོད་རེད་ཟེར་ན་སྣང་ཙམ་ཡོད་རེད་ཟེར། དེའི་མདུན་ལ། ཡིན་ནའི་ཡི་དྭགས་ཀྱིས་རྣག་ཁྲག་ཅིག་མཐོང་གི་ཡོད་རེད་བ་ཟེར། མི་ཡིས་ཆུར་མཐོང་གི་ཡོད་རེད་བ་ཟེར། ལྷ་ཡིས་བདུད་རྩིར་མཐོང་གི་ཡོད་རེད་བ་ཟེར། འདི་གསུམ་ནས་ག་གི་དེ་བདེན་པ་རེད། ག་གི་དེ་རྫུན་པ་རེད་ཟེར་ལབ་དགོས་ན། དེ་དཀར་པོ་དང་ནག་པོ་བྱས་ནས་འདི་བདེན་པ་རེད་འདི་རྫུན་པ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་ཟེར་ཁོང་གིས་བྱས་ན། དེ་འོ་ན་ག་རེ་ལབ་དགོས་རེད་ཟེར་ན། སྒྲིབ་པ་ལ། སྒྲིབ་པ་སོ་སོ་གི་ཡུལ་ཅན་གྱི་བློ་དེ་སྒྲིབ་པ་ག་ཚད་ཤུགས་ཆེ་བ་དེའི་སྣང་བ་དེའང་རྫུན་པ་རེད་ཟེར། དེ་ནས་ལྟོས་ན་རྫུན་པ་རེད་ཟེར་ལབ་བཞག་ཡོད་རེད་ཟེར། དེ་སྒྲིབ་པ་ག་ཚད་དག་པ་དེ་ག་ཚད་བདེན་རུ་བདེན་རུ་འགྲོ་གི་རེད་ཟེར་དེ་ནས་ལབ་བཞག་ཡོད་རེད་ཟེར། དེ་མ་མཐའ་དང་ཡ་མཐའ་གཉིས་བཞག་ཡོད་རེད་ཁོང་གིས། མ་མནར་མེད་ལ་སྐྱེས་པའི་སེམས་ཅན་འདི་ཉོན་མོངས་པའི་སྒྲིབ་པ་དང་དེ་ག་ནང་བཞིན་གྱི་ལས་ཀྱི་སྒྲིབ་པ་དེ་དཔེ་ཤུགས་ཆེན་པོ་སོང་ཙང་། དེ་ནི་ཁོ་རང་གི་སྣང་བ་དེ་ཅིག་མ་དག་པ་འབའ་ཞིག་སོང་ཙང་ཨ་ནི་ཁོ་རང་གི་སྣང་བ་དེ་མཐོང་ཚུལ་དེ་ཡང་རྫུན་པ་འབའ་ཞིག་བཞིན་བཞག་ཨ་ནི་སྒྲིབ་པ་དང་བག་ཆགས་ཆ་ཚང་ཟད་བསྡད་པའི་བག་ཆགས་ཀུན་ཟད་ཟེར་གྱི་ཡོད་རེད་ཁོང་། དེ་སངས་རྒྱས་ཀྱི་ས་རེད་བ། འདི་དེ་ཨ་ནི་ཁོ་རང་གི་ཕལ་ཆེར་དག་ཤོས་ནང་བཞིན་བརྩི་གི་ཡོད་རེད། ཡིན་ནའི་སངས་རྒྱས་ཁོ་རང་དེ་དཔེར་ན་ང་ཚོ་ཅིག་ཀན་ཛ་འདྲ་བོ་ཅིག་བཞག་པ་དང་ང་ཚོ་སི་ཀེལ་ནང་བཞིན་ཅིག་བཞག་པ་ཡིན་ན། དེ་ཀླད་ཀོར་ནས་100་ཐམ་པ་བར་བཞག་པ་ཡིན་ན་སངས་རྒྱས་དེ་ཕལ་ཆེར་ཁོང་གི་དེ་སི་ཀེལ་ནང་ལ་བཞག་གི་མི་འདུག་བསམ་བསམ་ཞིག་འདུག་དེ་ཁོ་རང་དཔེ་ཕྱི་ལོགས་ལ་བཞག་པའི་སངས་རྒྱས་དེ་དཔེ་ང་ཚོ་སངས་རྒྱས་དེ་ཁོང་གི་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་རེད་ཟེར་གྱི་འདུག་བྱས་ཙང་སངས་རྒྱས་དེ་ཁོ་རང་གི་དེ་སི་ཀེལ་ནང་ལ་ཕྱི་ལོགས་བཞག་ད་འདི་ནང་ལོགས་ལ་ཚུད་བསྡད་པའི་གི་མི་དེ་ཚོ། སྣང་བ་ག་ཚད་དག་པ་དེ་ག་ཙིག་གི་བདེན་པ་རེད། སྣང་བ་ག་ཚད་མ་དག་པ་དེ་ག་ཙིག་གི་རྫུན་པ་རེད་ཟེར་དེ་ནས་བཞག་གི་ཡོད་རེད། མ་གཏོགས་དཀར་པོ་ནག་པོ་བྱས་ནས་བདེན་རྫུན་ཟེར་བཤད་ན་དཔེ་དཀའ་ལས་ཁག་པོ་རེད་ཟེར་དེ་ནས་རབ་ཅིག་བཤད་ཀྱི་འདུག་བྱས་ཙང་ངས་ཨིན་ཇིའི་ཐོག་ལ་ཅིག་ངས་Relativity Theory of Purity and Validity of Perception དེ་ནས་ལབ་ག་བྱས་རེད། དེ་ག་རེ་ཟེར་གྱི་ཡོད་ཟེར་ན། The degree of validity is directly proportional to the purity of the perception. དེ་བཞག་གི་རེད། ད་དེ་ཁོ་རང་གི་ཐུན་མོང་མ་ཡིན་པ་ཅིག་བསམ་བློ་ཞིག་རེད་ཟེར། ནི་ཁོ་རང་གི་རང་སྟོབས་ཀྱི་བསམ་བློ་བཏང་སྟངས་ཡིན་ན་དེ་རྒྱ་གར་གྱི་མཁས་པ་ཡིན་ན་བསམ་སྟངས་དེ་ཕལ་ཆེར་ཁོང་ཚོ་རྒྱ་གར་ནས་ཀྱི་ཡིག་ཆ་ནང་ལ་ཕལ་ཆེར་རུག་རུག་འདྲ་པོ་ཅིག་ཡིན་ཟེར་བསམ་བློ་ཞིག་འདུག་གསལ་པོ་ཞིག་ཞེ་དྲག་ཅིག་ངས་འགྲེལ་བཤད་རྒྱབ་ཐུབ་མ་སོང་ནས་ཕལ་ཆེར་ཁུངས་འདི་ནང་བཞིན་ཕལ་ཆེར་དེ་འདུག་བསམ་གི། རྒྱ་གར་གྱི་ཡིག་ཆ་ནང་ལ་འདུག་བསམ་གི་འདུག་ད་འདི་གཅིག་པུ་བཤད་རེད་མ་གཏོགས་ནམ་རྒྱུན་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ཨ། དེ་མཁས་པ་རེ་རེ་གི་བཤད་ཚུལ་རེ་རེ་ཡོད་རེད། ལགས་སོ་ལགས་སོ། ད་ངས་འདི་ཡང་གནས་ཚུལ་ཁ་ཤས་ཞུ་ཆོག་ད་ལྟ་ག་རེ་ཟེར་བདེན་པ་ཟེར་ཡ་དེ་སྐོར། ལགས་སོ་ལགས་སོ། ད་ཡང་འདི་ཚན་རིག་ཐོག་ནས་ཡང་བལྟས་ཚེ་ཡང་ལྟ་སྟངས་ལོགས་ཀ་ཡོང་སྲིད་པ་རེད་བ། རེད་རེད། དེ་ག་ཁྱེད་རང་གི་ད་ལྟ་དྲི་བ་དེ་ངས་ག་འདྲ་ཅིག་ལ་གོ་དགོས་ཟེར་ན་རི་ཨ་ལི་ཊི་ཟེར་ཡ་ཅིག་རེད་བ། མངོན་སུམ། མངོན་སུམ་ག་རེ་ཡིན་མིན་དེ་ལ་ཡ་དྲི་བ་དེ་མེད་འགྲོ་བསམ་ནས་ངས་གོ་བ་འདི་འདྲ་ཞིག་ལེན་གྱི་ཡོད། དེ་འདྲ་ཡིན་དུས་བསམ་པ་ད་མངོན་སུམ་དེ་འཚོལ་སྒྲུབ་བྱེད་ཡ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་ཚན་རིག་དང་ནང་པ་གཉིས་ཆར་གྱི་དམིགས་ཡུལ་འདི་རེད་བ། མངོན་སུམ་དེ་འཚོལ་སྒྲུབ་བྱེད་ཡ། ད་འདི་ལ་ཡ་ཐབས་ལམ་མང་པོ་ཅིག་ཡོད་པའི་ནང་ནས་ཐབས་ལམ་རྐང་གཞི་འཛིན་ས་དེ་རིགས་པ། ད་ཅི་གོང་དུ་ཞུས་པ་ནང་བཞིན་རིགས་པ་ཉིད་རེད་ཟེར་ཞུས་པ་ཡིན་པ། ད་རིགས་པ་དེ་ངས་མདོར་བསྡུས་ནས་ཞུས་པ་ཡིན་ན་རིགས་པ་དེ་མཐར་གཏུགས་པ་ཡིན་ན་མྱོང་བ་ལ་བརྟེན་དགོས་ཀྱི་རེད་བ། མྱོང་བ་ལ་བརྟེན་དགོས་ཀྱི་རེད་བ། དཔེ་རོབ་ཞུས་པ་ཡིན་ན་ཁང་པ་འདི་རྒྱབ་ལོགས་ལ་ཡ་མེ་ཅིག་ཡོད་ས་རེད། གང་ཡིན་ཟེར་ན་དུ་བ་མཐོང་ཡག་འདུག་ག་ཟེར་ལབ་ཡིན་ན་དུ་བ་མཐོང་བ་དེ་རྒྱུ་མཚན་དུ་བཀོད་དེ་མེ་སྒྲུབ་ཀྱི་ཡོད་རེད། མེ་ཡོད་པ་དེ་སྒྲུབ་ཀྱི་ཡོད་རེད་བ། ད་ཡིན་ན་མེ་ལ་ཡ་དུ་བ་ཅིག་ཡོང་གི་ཡོད་པ་དེ་སོ་སོས་དེ་སྔས་དེ་ཡ་མཐོང་ཡོང་དགོས་ཀྱི་རེད་མ་གཏོགས་ཅིག་གིས་སྒྲུབ་བྱེད་དེ་བཀོད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་བསམ་པ་ད་ག་རེ་ཟེར་རེད། རིགས་པ་དེ་གཞི་འཛིན་ས་རུ་ཞིག་རེད་དོ། ད་རིགས་པའི་ནང་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་མིག་གིས་མཐོང་ཡག་དེ་ད་རྩ་ཆེ་ཤོས་ཤིག་བརྩི་གི་ཡོད་རེད་བ། ང་ཚོས་གཟིགས་རེད་བ། དེ་འདུག་མི་དེ་འདུག་ཟེར་ན་འདྲ་གནད་དོན་དེ་ད་ག་རང་བྱུང་ཡོད་རེད། ང་རང་གི་མིག་གིས་མཐོང་བྱུང་ཟེར་གི་རེད་བ། ད་མཐོང་བ་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་བརྩིས་ཅིག་ལབ་གི་ཡོད་རེད་བ། ད་ཡིན་ནའི་ཁྱེད་རང་གིས་ད་ལྟ་དྲི་བ་བཀོད་པ་ནང་བཞིན་ད་ཅི་མཉན་པ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས། ང་ཚོས་མིག་གིས་མཐོང་བ་དེ་མངོན་སུམ་རང་ཡོད་རེད་པས་ཅེས་དྲི་བ་དེ་བཀོད་གནང་བ་རེད་བ། དེ་ག་བྱས་ཙང་ནང་པས་ང་རའི་གོ་ཡག་བྱས་མེད་ན་ནང་པས་ད་མདོར་བསྡུས་ཤིག་ཞུས་པ་ཡིན་ན་མང་ཆེ་ཁོ་རང་གསུངས་གྲུབ་སོང་ང་། མདོར་བསྡུས་ནས་ཞུས་པ་ཡིན་ན་ཕྱི་རོལ་གྱི་ཆོས་ཐམས་ཅད་བློ་ལ་ཇི་ལྟར་སྣང་བ་ནང་བཞིན་གཏན་ནས་མེད་ཅེས་ཟེར་ཡ་ཅིག་གསུང་གི་འདུག་ང་། ད་འདི་ནང་པའི་ལངས་ཕྱོགས་དེ་གསལ་པོ་རང་བཟོས་ཚར་བ། ད་ཚན་རིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཚན་རིག་གིས་ལམ་སང་བརྟག་དཔྱད་བྱེད་ཀྱི་རེད་བ། ཁོ་རང་ཚོ་བྱེད་ཡ་ཡོད་ན་མ་གཏོགས་བརྟག་དཔྱད་བྱེད་ཡ་དེ་རེད་བ། བརྟག་དཔྱད་བྱས་པས་ད་ལྟ་ཁྱེད་རང་གིས་མེ་ཏོག་ཅིག་དཔེ་བཞག་གནང་སོང་། གལ་སྲིད་ངས་མེ་ཏོག་དམར་པོ་ཅིག་མཐོང་གི་ཡོད་པ་ཡིན་ན་ད་ཚན་རིག་པས་དེ་བརྟག་དཔྱད་བྱེད་དུས་ཙམ་ག་རེ་ཟེར་གི་ཟེར་ཙང་། མེ་ཏོག་དམར་པོ་ཅིག་མཐོང་པ་ལ་ཡང་ཕྱིའི་ཆ་རྐྱེན་ག་རེ་འཛོམས་དགོས་ཀྱི་རེད། ཕྱིའི་ཆ་རྐྱེན་དཔེ་རབ་ཞུས་པ་ན་འོད། དཀར་ཆ། དེ་དགོས་རེད་མ་གཏོགས་ཅིག་གི་ནག་ཁུང་ནང་ལ་ངས་མེ་ཏོག་དེ་མཐོང་ཐུབ་མ་རེད་བ། གཅིག་བྱས། གཉིས་ཐད་ནས་ག་རེ་ཟེར་རླུང་གི་དྲོད་དེ་དོ་མཉམ་པོ་ཞེ་པོ་ཅིག་དགོས་རེད་མ་གཏོགས་ཅིག་དེ་ཧ་སོང་ཆེན་པོ་ཡོད་པ་ཡིན་ན། དཔེར་ན་ཨ་ཧྥི་རི་ཀ་དུ་བ་གི་ཡུལ་ལུང་ཚ་དྲོད་ཆེན་པོ་ཡོད་སའི་དུ་བ་ལ་ཡ་ཕྱིན་སོང་ན། ཨ་ནི་ཕ་ཊ་མོ་ག་ན་ཟེར་ཚ་ད་ང་ཚོ་མིག་གི་འཁྲུལ་པ་དེ་འདྲ་སྒྱུ་མ་ལྟ་བུ་གི་འཁྲུལ་སྣང་དེ་འདྲ་ཡོང་གི་འདུག་བ། དེ་ཡོང་ཡག་དེ་འདི་ཆ་རྐྱེན་ཡག་པོ་ཞིག་མ་འཛོམས་པའི་རྟགས་རེད་བ། དེ་ནས་མིག་གི་དབང་པོ་ལ་ཆ་མཚོན་པ་ཡིན་ན་མིག་གི་དབང་པོ་གི་ཆ་རྐྱེན་ཚང་མ་ཚང་དགོས་ཀྱི་རེད། ད་མིག་གི་དབང་པོ་ཞུ་དུས་ཙམ་པ་ད། མིག་གི་དབང་པོའི་གྲུབ་ཆ་འདི་ག་དེ་གསལ་ཞིང་གསལ་བ་ཕྲ་ཞིང་ཕྲ་བ་ཚང་མ་ཚན་རིག་གིས་ཧ་གོ་ཡོད་རེད། རྡུལ་ཕྲ་རབ་ཀྱི་གནས་པ་ཡིན་མིན་བྱས་ན་ཧ་གོ་ཡོད་རེད། ད་ཁ་ཤས་མི་ཁ་ཤས་རིགས་ཁ་ཤས་ལ་ཡ་འདི་འདྲ་ཡོང་གི་འདུག་བ། གྲུབ་ཆ་མ་ཚང་བའི་རྐྱེན་པས་ཚོས་དམར་པོ་དང་ཚོས་ལྗང་ཁུ་ཟེར་དེ་རྩ་བ་ཉིད་མ་མཐོང་བས། དེ་འདྲ་ཡིན་དུས་ཙམ་ཁོ་རང་ཚོའི་འཇིག་རྟེན་གྱི་ཁམས་འདི་ལ་ཡ་ད་ཚོས་ལྗང་ཁུ་དང་དམར་པོ་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ། ཁྱེད་རང་གིས་ད་ཅི་ལྷ་དང་ག་རེ་ཟེར་རེད། ཡི་དྭགས་དང་དེ་ཚོ་མཐོང་ཚུལ་གསུངས་སོང་། ད་ནང་བཞིན་ངས་དེ་ཡ་དཔེ་མཚོན་རོགས་མུ་མཐུད་དུ་དོན་དག་ཅིག་ཞུས་པ་ཡིན་སོང་ན། ད་ང་ཚོ་སེམས་ཅན་སྲོག་ཆགས་འདྲ་མི་འདྲ་ཡོད་པའི་ནང་ནས་སྦྲང་བུས་འཇིག་རྟེན་ཁམས་མཐོང་སྟངས་དེ་ང་ཚོ་མིའི་མཐོང་སྟངས་དེ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད་པ། གང་ཡིན་ཟེར་ན་མིག་གི་གྲུབ་ཆ་ཁོ་རང་ཁག་རེད་པ། དེ་འདྲ་ལ་སོགས་པ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་འདུག་ཨང་། ད་དོན་དུ་ཚན་རིག་པས་ག་རེ་བརྟག་དཔྱད་བྱེད་དགོས་རེད་ཟེར་ན། ད་མེ་ཏོག་དེ་མཐོང་པའི་སྐབས་དེ་ཡ་ངའི་བློ་ལ་ཡ་མེ་ཏོག་ཅིག་འདུག་སྙམ་པའི་བློ་ལ་ཡ་འདི་ཤར་ཡོང་དུས་ཙམ་པ། ཕྱིའི་མེ་ཏོག་དམར་པོ་དེ་དང་ངའི་ཤེས་པའི་བར་དུ་ལ་ཡ་འབྲེལ་བ་ག་རེ་འདུག་རྩད་བཅད་པའི་སྐབས་དེ་ཡ། མེ་ཏོག་དེ་འོད་ཅིག་ཕོག་འོད་དེ་ཚུར་འཕྲོ་ཡོང་བྱས་རླབས་ཀྱི་རང་བཞིན་ཐོག་ནས་ངའི་མིག་ནང་ལ་ཕྱིན། མིག་གི་མིག་རིལ་གྱི་རྒྱབ་ལོགས་དེ་ལ་ཡ་ད་འདི་ཅིག་ཡོད་རེད། ག་རེ་ཟེར་དབང་རྩའི་དྲ་བ་ལྟ་བུ་ཅིག་ཡོད་རེད། དབང་རྩའི་དྲ་བ་འདི་སྒང་ལ་ཕོག་ཕོག་ཡོང་དུས་ཙམ་པ་རླབས་ཀྱི་རང་བཞིན་འདི་གློག་གི་རང་བཞིན་ལ་འགྱུར་འགྲོ་གི་རེད། ད་གློག་གི་རང་བཞིན་དེ་ཨ་ནི་ག་རེ་ཟེར་ཀླད་རྩའི་བརྒྱུད་ནས་ཀླད་པའི་གཏིང་ནས་ཅིག་ཡོད་རེད། དེ་ཡར་ཕྱིན་བྱས་ཨ་ནི་གཞི་ནས་ངའི་བསམ་པའི་ནང་ལ་ཡ་ཨ་ཕ་གིར་མེ་ཏོག་དམར་པོ་ཞིག་འདུག་བསམ་པ་ཅིག་གི་བློ་ལ་ཡ་ཤར་གྱི་ཡོད་རེད་བ། བློ་ལ་ཤར་ཡ་དེ། མདོར་བསྡུས་ནས་ཞུས་ན་རླབས་དེ་རང་རླབས་ཀྱི་རྒྱུ་མཚན་དེ་བྱུང་བ་རེད་བ། བྱས་ཙང་ད་ང་གཉིས་ག་རེ་ཟེར་རེད། ཤེས་པ་དང་ཕྱིའི་དངོས་པོ་དེ་གཉིས་བར་ལ་ཡ་འབྲེལ་བ་ག་རེ་ལྷག་ཡོད་རེད་ཟེར་ན། ད་རླབས་ཀྱི་མ་གཏོགས་གཅིག་གི་གཞན་དག་ཁ་ཁ་ལབ་ཚོད་ཐིག་གི་ཡོད་མ་རེད། ཁྱེད་རང་གསུངས་པ་ནང་བཞིན་དངོས་འབྲེལ་དྲང་འབྲེལ་ག་རེ་ཡོད་མེད་དེ་ད་སུ་གཅིག་གིས་ལབ་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ། འཇིག་རྟེན་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས་ཟེར་ཤོར་བ། ད་དེ་ཡ་གོ་བ་གསར་པ་ཅིག་ཆགས་ཡོད་རེད་བསམ་འདུག་དེ་འདྲ་ཡིན་དུས་ཙམ་པ་ཁོ་རང་གསུངས་པ་དེ་ངས་ད་ལྟ་ཚན་རིག་ཐོག་ནས་ཞུས་པ་དེ་ཞེ་དྲག་འདྲ་པོ་འདུག་ད་ང་ད་སྤྱིར་བཏང་པ་ནེ་ལ་འདི་གི་ཚང་མ་ལ་གསུངས་གྲུབ་སོང་། དངོས་གནས་བྱས་ན་ངའི་དྲི་བ་གཅིག་འདི་ཕུལ་ཡས་ཡིན། ཚན་རིག་པས་ད་ཚན་རིག་པའི་ལམ་ནས་འགྲིག་གི་ད་གང་ཅི་སྤྱིར་བཏང་གསོ་བ་རིག་པ་སྐྱེ་དངོས་རིག་པའི་ཐོག་ནས་མིའི་ད་ཅིག་གི་ཕ་གི་འདི་གི་དེ་སྣང་ཚུལ་དང་འདི་གི་དེ་མིག་ནང་ལོགས་ཕྱིན་ཅི་ཀླད་པའི་ནང་འགྲོ་གི་གསུང་གི་ཡོད་པ། དེའི་ཐོག་ནས་གཟུགས་པོའི་གྲུབ་ཆའི་ཐོག་ནས་དེ་སྐྱེ་དངོས་རིག་པའི་ཐོག་ནས་ཡིན་ནའི་རེད། ཡང་མིན་ན་ཅིག་གི་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ན་དེ་ཅིག་གྲུབ་ཆའི་ཐོག་ག་འདྲས་བྱས་རྗེས་མིག་ནང་ལོགས་འགྲོ་གི་ཡོད་རེད། ཅིག་མདོར་བསྡུས་གསལ་པོ་ཞིག་གསུང་རོགས་གནང་། ཅིག་སྤྱིར་བཏང་གི་ད་ལྟ་ང་རང་ཚོ་ཨ་ན་ཊོ་མི་ཟེར་ཞུ་བ། ཨ་ན་ཊོ་མི་ད་འགྲོ་སྟངས་ཅིག་ཡོད་རེད་པ། ལའོ་ལའོ། མི་གཟུགས་པོའི་གྲུབ་ཆ་དེ་ད་གྲུབ་ཆ་དེ་ད་ང་རང་ཚོ་འགྲོ་བ་མི་ཡིན་ན་གནས་ཚུལ་ལོགས་ཀ་རེད་པ། ད་དཔེ་བཞག་སོང་ན་དཔེར་ན་འདི་དང་ག་རེ་ཟ། ཨར་ལ་ཟེར་དེ་ཡ་ཁྱུང་རེད། ཁྱུང་། ཁྱུང་མ་རེད། ག་རེ་ཟ་རེད་པ་ནི། བྱ་རྒོད་འདྲ་པོ་ཆ་མཚོན་པ་ཡིན་སོང་ན། དེའི་མིག་གི་གྲུབ་ཆ་དེ་འགྲོ་བ་མིའི་མིག་གི་གྲུབ་ཆ་གཉིས་འདྲ་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ཡ་གི་ག་རེ་ཟེར་རེད། བྱ་རྒོད་ཀྱི་དཔེ་དེ་གཏིང་རིང་པོ་ཞེ་པོ་ཅིག་ལ་ཡ་གསལ་ཞིང་གསལ་བ་ལྟ་ཐུབ་འདུག་ང་ཚོ་མི་ད་ག་ཚོད་ཁ་གསལ་པོ་མཐོང་ཐུབ་མི་འདུག་གང་ཡིན་ཟེར་ན་ང་རང་ཚོ་མིག་གི་གྲུབ་ཆ་དེ་ལོགས་ཀ་རེད་པ། གཞི་རྩའི་དེ་གས་དེ་ཚང་མ་ད་ངས་ཞུ་གི་མ་རེད། ད་ལྟ་ཌར་ཝིན་གྱིས་གསུངས་བཞག་པའི་འཕེལ་རྒྱས་སྨྲ་བའི་རྣམ་གཞག་གཞི་བཟུང་བྱས་ནས་དང་པོ་ཐོག་མ་ལ་ཡ་འཛམ་བུ་གླིང་འཇིག་རྟེན་གྱི་ཁམས་ཆེན་པོ་འདི་ནང་ལ་ཡ་སྲོག་ཆགས་དང་པོ་ཐོག་མ་བྱུང་བ་དེ་ག་རེ་ཟེར་རེད། ཕུང་ཕྲ་གཅིག་གི་སྲོག་ཆགས་ཟེར་མཁན་དེ་འདྲ་བྱུང་བ་རེད་པ། སེལ་གཅིག་གི་སྲོག་ཆགས་ཟེར་ཅིག་རྦད་དེ་ཁོ་རང་པི་རི་མི་ཊིབ་ཞེ་པོ་ཅིག་འདུམ་བདེ་པོ་ཞེ་པོ་ཅིག་ནས་ཨ་ནི་ག་ལེ་ག་ལེ་ལོ་དུང་ཕྱུར་མང་པོ་ཕྱིན་ནས་ག་ལེ་ག་ལེ་ག་ལེ་ལ་ཡ་འཕེལ་རྒྱས་ཕྱིན་ནས་ཨ་ནི་ད་རིགས་འགྲོ་བ་ག་རེ་ཟེར་འཛམ་བུ་གླིང་འདི་ནང་ལ་ཡོད་པའི་སེམས་ཅན་རྣམ་གྲངས་མང་པོ་ཞེ་པོ་དེ་ག་དེ་དེའི་ཐད་ནས་ཡ་འཕེལ་རྒྱས་ཕྱིན་པ་རེད་པ། བྱས་ཙང་འབྱུང་ཁུངས་རོགས་པ་ཅིག་གཅིག་ཡིན་དུས་ཙམ་པ་ཕན་ཚུན་གྱི་འབྲེལ་བ་དེ་ད་ངེས་པར་དུ་ཡོད་རེད། རེད་པ། དེ་ཡིན་དུས་མིག་རིལ་ཟེར་ཡ་དེ་ཚོ་འདྲ་པོ་འདྲ་པོ་འདུག་ཨ། སྤྲེའུ་གི་མིག་རིལ་དང་ང་ཚོ་མིའི་མིག་རིལ་དེ་ཚོ་འདྲ་པོ་འདྲ་པོ་འདུག་ཨ། རེད་དེ་ལས་ཡང་ད་ ཡང་ལོ་སྟོང་ཕྲག་མང་པོ་ཁ་གྱེས་ནས་སོ་སོ་སོའི་རྦད་དེ་འཕེལ་རྒྱས་དེ་ཕྱིན་པ་ཡིན་ཙང་ཡང་ཁ་ཤས་རྦད་དེ་མི་འདྲ་བ་འདི་འདྲ་མང་པོ་ཡོང་གི་རེད། ད་ཡིན་ན་ངས་འདི་ཞིབ་ཕྲ་ཞུ་གི་བསྡད་པ་ཡིན་ན་ད་རྫོགས་ཡག་ཁོ་ར་དེ་ཡོད་མ་རེད། ཡང་ང་སྐད་ཆ་རིང་པོ་ཞེ་པོ་ཆགས་ཀྱི་རེད། ཐུགས་རྗེ་གནང་། ཁ་གསབ་གནང་ཡ་འདི་ཡོད་ན་མེད། ད་དེ་བྱ་རྒོད་ཀྱི་དེ་ཏོག་ཙམ་ང་ཤེས་འདོད་རབ་བྱུང་སོང་། ད་དེ་ང་ཚོ་ཅིག་ང་ཚོ་དུས་ངན་སྙིགས་མའི་གི་ད་ང་ཚོ་འཇིག་རྟེན་མ་སྟོངས་ཡོད་པའི་ཚེ་ལོ་10་པ་གི་དུས་ཚོད་ཅིག་ཡོད་རེད། ང་ཚོ་བཤད་ཡ་དེ་བ་ནང་པ་ནས་ཅིག་དེ་དུས་ཅིག་མུ་གེ་གི་བསྐལ་པ་ཟེར་ན་དེ་འགྲེལ་བཤད་རྒྱབ་སྟངས་ཅིག་ད་དེ་ཚན་རིག་དང་མཐུན་གྱི་ཡིན་ཟེར་གྱི་ཡོད་མ་རེད། ད་སྤྱིར་བཏང་དེ་འདྲ་འདྲ་ཨའི་ཌི་ཡ་དེ་འདྲ་འདུག་ཟེར། དེ་ནས་ད་དེ་མུ་གེ་བསྐལ་པ་ཅིག་ཡོང་དེ་མི་དེ་ཚོ་ལ་ཅིག་དཔེ་གྲོད་ཁོག་ལྟོགས་ནས་ནི་ཁ་ལག་ག་པར་བཙལ་ནས་མ་རག་བྱས། ཨ་ནི་དེ་ཁ་ཚ་རག་ཡ་ཡོད་རེད་ཟེར། ཁ་ཚ་རུས་ཁོག་དེ་འདྲ་མཐོང་ནས་ནི་རུས་ཁོག་དེ་མཐོང་ཡོང་དུས་མི་དེ་ཚོ་དཔེ་ཐབས་སྡུག་བྱ་གི་རེད་ཟེར། ད་དེ་དངོས་གནས་བསོད་ནམས་མ་གནང་ང་མ་གི་བསོད་ནམས་ཡོད་དུས་མི་དེ་གི་རུས་ཁོག་རེད་ཤག་ཟེར་འདི་འཚོལ་ནས་ཨ་ནི་ཅིག་རྫ་མ་ཆེན་པོ་ནང་ལ་བཅུག་ཆུ་ནང་ལ་བསྐོལ་བྱས་ཨ་ནི་དེ་ཧབ་ཏུ་བརྒྱབ་ནས་འཐུང་གི་རེད་ཟེར། དེ་གང་འཚམ་ཅིག་ཚང་མ་མི་ཚང་མ་རུས་ཁོག་ཅིག་བལྟས་ནས་གང་འཚམ་ཅིག་ཁོང་མི་དེ་ཚོ་ལ་ཅིག་རུས་ཁོག་མཐོང་ཡས་ཀྱི་དབང་ཤེས་ཐུན་མོང་མ་ཡིན་པ་ཅིག་སྐྱེ་ཡོང་གི་རེད་ཟེར་ཁོང་ཚོས། དེ་རུས་ཁོག་དེ་ཐག་རིང་པོ་ཡིན་ནའི་མཐོང་གི་རེད་ཟེར། དེ་ནས་ཟེར། དེ་ཨི་ཝོ་ལུ་ཤན་གྱི་རེད་རེད། ཏོག་ཙམ་འདྲ་པོ་ཟེར་རེད་འདུག་ཟེར། འདྲ་པོ་འདུག་ཡིན་ནའི་དེ་ཅིག་ གཞི་རྩའི་ད་ལྟ་ཅིག་ག་རེ་ཚེ་ལོ་10་པ་ཟེར་དོན་ཚོ་དེ་ཚན་རིག་གི་རྩ་བ་ཉིད་ནས་ཁས་ལེན་བྱེད་ཡོད་མ་རེད་པ། ཡིན་ནའི་གཞི་རྩའི་ཕྱིའི་ཁོར་ཡུག་གི་དགོས་མཁོ་ལ་བསྟུན་བྱས་ནས་ཨ་ནི་ཅིག་ག་རེ་ཟེར་རེད། གཟུགས་བབ་དེ་གི་དེ་ཆགས་ཀྱི་ཡོད་རེད་པ། དཔེ་ར་བ་ཞུས་པ་ཡིན་ན་ཨ་ཧྥེ་རི་ཁ་ལ་ཡ་མི་དེ་ཚོ་ནག་པོ་ཡོད་ཡ་དེ་ཚ་དྲོད་ཞེ་པོ་ཅིག་མཐོ་པོ་ཡོད་པ་སོང་ཙང་ཚ་དྲོད་དེ་གདོང་ལེན་བྱེད་ཡག་གི་ཆེད་དུ་ཨ་ནི་ག་རེ་ཟེར་པགས་པ་དེ་ནག་པོ་ཆགས་ཀྱི་ཡོད་རེད་པ། པིག་མེན་ཊི། ཨོ་པིག་མེན་ཊི་གི་ཐོག་ནས། ད་ག་ནང་བཞིན་ང་ཚོ་བར་སོ་ཨེ་ཤི་ཡའི་མངའ་ཁུལ་ལ་ཡ་ག་རེ་ཟེར་རེད། ཞེ་དྲག་གྲང་ངར་ཆེན་པོ་ཡོད་སའི་གི་ས་ཁུལ་དུ་བ་ལ་ཡང་མི་དེ་ཚོ་ཡང་ཅིག་ཁོ་ཚོ་མིག་ཆུང་ཆུང་དང་རྐང་པ་ཐུང་ཐུང་རོགས་འདི་འདྲ་ཡོང་གི་འདུག་ག་ཟེར་ན་དྲོད་དེ་མར་ཚོད་དེ་སོ་སོའི་གཟུགས་པོ་ལ་ཡང་ཉར་ཐུབ་ཡག་གི་ཆེད་དུ་འབད་བརྩོན་བྱེད་རོགས། དེ་དང་དེ་འདྲ་བའི་ད་མ་གནད་དོན་མང་པོ་ཞིག་ཡོད་རེད། མཐའ་སྡོམ་རབ་ཅིག་ངས་ཞུས་ཡིན་ན་འགྲོ་བ་མིའི་རིགས་ལ་ཡང་འདྲ་མི་འདྲ་མི་རིགས་ནག་པོ་མི་རིགས་སེར་པོ་མི་རིགས་དམར་པོ་ཟེར་ཡག་དེ་ག་དེ་ཆ་ཚང་འདི་འབྱུང་ཁུངས་རབ་ག་རེ་རེད་ཟེར་ན་ཨ་ཧྥེ་རི་ཁ་ནས་བྱུང་བ་རེད། ད་འདི་རྦད་དེ་ར་འཕྲོད་པའི་གནས་ཚུལ་རེད། ཚན་རིག་ཐོག་ནས་ཞུས་པ་ཡིན་ན་ཇིན་སི་བྱས་ནས་ཇིན་ལ་ཡ་བརྟག་དཔྱད་བྱས་པའི་སྐབས་ལ་ཡ་འདི་ར་འཕྲོད་པའི་གནས་ཚུལ་རེད། དེ་འདྲ་ཡིན་དུས་མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་འདི་འཁྱེར་མཁན་དེ་འདྲ་སྔོན་མ་བྱུང་གི་རེད་པ། དེ་རིང་སང་ཉིན་རེ་ཟུང་འདུག་ཨ། དེ་འདྲ་ཡིན་དུས་ཙམ་ཁོང་ཚོ་ཚན་རིག་གི་གནད་དོན་མ་རྟོགས་ཙང་ཨ་ནི་ད་དུང་འདི་བྱས་བྱས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི།